མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་བཞི་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་14་བ། གཅན་གཟན་ཀུན་འདུས་ལུས་སྦྱིན་པ་ཞེས་པའི་ལེའུ་འདི་སྒྲོག་འདོན་ཟིག་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཀྱི་སྐུ་ལ་གསེར་མའི་སྙུན་གྱིས་བཟུང་ནས། སྨན་པ་འཚོ་བྱེད་ཀྱིས་སྨན་རྣམ་པ་32་དང་མར་སྦྱར་ཏེ། ཉིན་རེ་རེ་ཞིང་སྦྱར་ནས་སྨན་སྲང་32་གཉིས་གསོལ་ལོ། ལྷས་བྱིན་མ་རུངས་པ་ཕྲག་དོག་གི་སེམས་སྐྱེས་ནས། སངས་རྒྱས་དང་མཉམ་མོ་ཞེས་བསྒྲགས་ཏེ། བཅོམ་ལྡན་འདས་ཀྱིས་སྨན་གསོལ་བ་ཐོས་ནས། སྨན་འདོད་ཅིང་། སངས་རྒྱས་དང་འདྲ་བར་བྱ་བའི་ཕྱིར། སྨན་པ་འཚོ་བྱེད་ལ། བཅོམ་ལྡན་འདས་གསོལ་བའི་སྨན་ང་ལ་ཡང་སྦྱར་ཏེ་བྱིན་ཅིག་ཅེས་བསྒོའོ། དེ་ནས་འཚོ་བྱེད་ཀྱིས་སྨན་སྦྱར་ཏེ་ལྷས་བྱིན་ལ་བྱིན་ནས། ཉིན་རེ་ལ་སྲང་བཞི་བཞི་འཐུང་ཞིག་ཅེས་བསྒོ་བ་དང་། ལྷས་བྱིན་གྱིས་ད་ལྟ་བཅོམ་ལྡན་འདས་ཉིན་རེ་ཞིང་སྲང་དུ་དུ་གསོལ་ཞེས་དྲིས་སོ། འཚོ་བྱེད་ཀྱིས་བཅོམ་ལྡན་འདས་ནི་ད་ལྟ་ཉིན་རེ་ཞིང་སྲང་32་གཉིས་གསོལ་ལོ་ཞེས་སྨྲས་པ་དང་། ལྷས་བྱིན་གྱིས་ཁོ་བོ་ལ་ཡང་ཉིན་རེ་ཞིང་སྲང་32་གཉིས་བྱིན་ཅིག་ཅེས་བསྒོ་བ་དང་། འཚོ་བྱེད་ཀྱིས་སྨྲས་པ། དེ་བཞིན་གཤེགས་པའི་སྐུ་དང་ཁྱོད་ནི་མི་འདྲ་སྟེ། ཁྱོད་ཀྱིས་མང་དུ་ཟོས་ན་མི་འཇུ་བས། གདོན་མི་ཟ་བར་ཕྱིར་ནད་དུ་འགྱུར་རོ་ཞེས་སྨྲས་པ་དང་། ལྷས་བྱིན་གྱིས་སྨྲས་པ། ཇི་ཙམ་ཟོས་ན་ཞི་བའི་དྲོད་ཁོ་བོ་ལ་ཡོད་དེ། ཁོ་བོ་དང་སངས་རྒྱས་སུ་བྱེ་བྲག་ཅི་ཡོད་ཅེས་སྨྲས་ནས། སངས་རྒྱས་དང་འདྲ་བར་ཉིན་གཅིག་ལ་སྨན་སྲང་32་གཉིས་བཏང་ནས། སྨན་མ་ཞུ་སྟེ་རྩྭ་ཀུན་ཏུ་ཟུག་ནས། ཉམ་ཐག་སྟེ་ཤིན་ཏུ་སྡུག་བསྔལ་བའི་སྐད་བྱུང་ནས་འབོད་འགྲོགས་སོ། དེ་ལ་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བར་དགོངས་ཏེ། རྒྱང་མ་ནས་ཕྱག་བརྐྱངས་ནས་ལྷས་བྱིན་གྱི་མགོ་ལ་བྱུགས་པའི་མོད་ལ། སྨན་ཀུན་ཞུ་ནས་ན་བའི་སྡུག་བསྔལ་དང་བྲལ་བར་གྱུར་ཏོ། ལྷས་བྱིན་གྱིས་བཅོམ་ལྡན་འདས་ཀྱི་ཕྱག་ཡིན་པར་ཤེས་ནས་འདི་སྐད་ཅེས་སྨྲས་སོ། རྒྱལ་བུ་དོན་གྲུབ་ཀྱིས་མཁས་པའི་རྩལ་དུ་སྨན་ཡང་བསླབས་ཏེ། སྨན་ལ་ཡང་མཁས་པ་ལྟར་ཏེ། མི་འདོད་དོ་ཞེས་སྨྲས་སོ། དེའི་ཚེ་ན་ཀུན་དགའ་བོས་དེ་སྐད་ཅེས་སྨྲས་པ་ཐོས་ནས་ཤིན་ཏུ་མི་དགའ་སྟེ། པུས་མོ་ས་ལ་བཙུགས་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ལྷས་བྱིན་འདི་ནི་བཀའ་དྲིན་མི་འཚལ་ཏེ། བཅོམ་ལྡན་འདས་ཀྱིས་དེ་ལ་ཐུགས་བརྩེ་བར་དགོངས་ནས། དེའི་ནད་ཡོངས་སུ་བསལ་ཀྱང་། སླར་མི་དགེ་བའི་སེམས་ཀྱིས་ཚིག་མི་དགེ་བ་སྨྲས་ཏེ། རྟག་ཏུ་བཅོམ་ལྡན་འདས་ལ་བསྡོའོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ལྷས་བྱིན་གྱིས་ད་ལྟའི་འདི་འབའ་ཞིག་ཏུ་ང་ལ་མི་དགེ་བའི་སེམས་བསྐྱེད་ནས་ང་ལ་གནོད་པར་བྱས་པ་མ་ཟད་ཀྱི། སྔོན་འདས་པའི་དུས་ན་ཡང་ང་ལ་སྡིག་པའི་སེམས་བསྐྱེད་དེ་ང་བསད་པར་གྱུར་ཏོ། ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ། འདས་པའི་དུས་ན་ལྷས་བྱིན་གྱིས་ཇི་ལྟར་བགྱི་བར་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྔོན་འདས་པའི་བསྐལ་པ་གྲངས་མེད་དཔག་ཏུ་མེད་པའི་ཕ་རོལ་ན། འཛམ་བུའི་གླིང་འདིར་ཡུལ་ཝཱ་ར་ཎ་སི་ཞེས་བྱ་བ་ན། རྒྱལ་པོ་ཚངས་བྱིན་ཞེས་བྱ་བ་ཁྲོ་ཞིང་གཏུམ་ལ་སྙིང་རྗེ་མེད་དེ། འདོད་ཆགས་དང་ཞེ་སྡང་ཆེ་བ། སྡིག་པའི་ལས་ཀྱིས་གཙེ་ཞིང་གསོད་པ་ལ་དགའ་བ་ཞིག་བྱུང་ངོ་། དེའི་ཚེ་ན་རྒྱལ་པོ་དེའི་རྨི་ལམ་དུ་གཅན་གཟན་ལུས་ཀྱི་སྤུ་གསེར་གྱི་མདོག་ལྟར་འདུག་པ། སྤུའི་ཐོག་མ་ལ་གསེར་ལྟ་བུའི་འོད་བྱུང་ཞིང་། གཡས་གཡོན་ཐམས་ཅད་ཀྱང་གསེར་གྱི་མདོག་ཏུ་སྣང་བར་བྱེད་པའི་གཅན་གཟན་གཅིག་རྨིས་ནས། དེ་མ་ཐག་ཏུ་སད་དེ་འདི་སྙམ་དུ། བདག་གིས་རྨི་ལམ་ན་མཐོང་བ་འདི་ནི་གདོན་མི་ཟ་བར་ཡོད་ཀྱི། རྔོན་པ་དག་དེའི་པགས་པ་འཚོལ་དུ་གཞུག་གོ་སྙམ་དུ་བསམས་ནས། རྔོན་པ་རྣམས་བསྡུས་ཏེ་འདི་སྐད་ཅེས་བསྒོའོ། ཁོ་བོའི་རྨི་ལམ་དུ་གཅན་གཟན་གསེར་གྱི་མདོག་ཅན། སྤུའི་ཐོག་མ་ལ་གསེར་གྱི་འོད་ལྟ་བུ་འབྱུང་བ་ཞིག་རྨིས་ཏེ། འདི་ལྟ་བུ་ཞིག་ཡུལ་འདི་ན་ཡོད་དུ་ངེས་ཀྱི། ཁྱེད་རྣམས་ཀྱིས་ཀུན་ཏུ་ཚོལ་ལ། དེའི་པགས་པ་བཤུས་ཏེ་ང་ལ་ཕུལ་ཅིག། ཁྱེད་ཀྱི་བུ་ཚ་རབས་བདུན་ཚུན་ཆད་སྐྱིད་ཅིང་བདེ་བར་བྱའོ། གལ་ཏེ་སྙིང་ནས་མ་བཙལ་ལམ་ལེ་ལོ་ཞིག་བྱས་ཏེ་མ་རྙེད་ན། ཁྱེད་རྣམས་རྩ་རྒྱུད་ཚུན་ཆད་མེད་པར་བྱའོ་ཞེས་བསྒོའོ། དེ་ནས་རྔོན་པ་དེ་དག་ཤིན་ཏུ་མི་དགའ་སྟེ་ དབེན་པའི་ས་ཕྱོགས་གཅིག་ཏུ་ཐམས་ཅད་འདུས་ནས་འདི་སྐད་ཅེས་བགྲོས་སོ། རྒྱལ་པོས་སྨྲས་པའི་གཅན་གཟན་དེ་ནི་གནའ་ནས་མ་མཐོང་སྟེ། གལ་ཏེ་བདག་ཅག་གིས་མ་རྙེད་ན། རྒྱལ་པོའི་བཀའ་ཁྲིམས་གཉན་པས་བདག་ཅག་གསོན་པོར་མི་འགྱུར་རོ། ཞེས་བགྲོས་ནས། ལྷག་པར་མི་དགའ་བའི་སེམས་སྐྱེས་ཏེ། ཡང་འདི་སྐད་ཅེས་སྨྲས་སོ། ཤིང་དྲུང་འདི་ན་སྦྲུལ་གདུག་པ་དང་གཅན་གཟན་མ་རུངས་པ་མང་བས། ལམ་རིང་པོར་འགྲོ་ཞིང་སྲོག་མི་ཕངས་པར་དོན་སྒྲུབ་ཏུ་ནི་སྲོག་དང་བསྡོས་སུ་ཡང་མི་ནུས་པས། བདག་ཅག་གི་ནང་ན་མི་གང་གི་ནུས་པ་གཅིག་ཚོད་དུ་བཏང་ངོ་། གལ་ཏེ་མི་དེས་མཐོང་བར་གྱུར་ན། གདོད་བདག་ཅག་དགྲམ་པར་བྱས་ན་ལེགས་སོ་ཞེས་སྨྲས་ནས། མི་ཞིག་ལ་འདི་སྐད་ཅེས་སྨྲས་སོ། ཁྱོད་སྲོག་དང་བསྡོས་ཏེ་ཀུན་ཏུ་འཚོལ་དུ་སོང་ཞིག། གལ་ཏེ་རྙེད་ན། ངེད་སྐྱི་ལས་ནོར་སྤྲད་དེ་མང་དུ་སྦྱིན་ནོ། ཅི་སྟེ་ཁྱོད་ཕྱིར་མ་འཁོར་ན་ཡང་ཁྱོད་ཀྱི་བུ་དང་ཆུང་མ་ལ་སྦྱིན་ནོ་ཞེས་སྨྲས་ནས། མི་དེས་ཀྱང་འདི་སྙམ་དུ། བདག་ནི་མི་མང་པོ་འདི་དག་གི་ཕྱིར་ལུས་དང་སྲོག་ཡལ་ཡང་སླའོ་སྙམ་དུ་བསམས་ནས་འགྲོ་བའི་ཡོ་བྱད་བཤམས་ཏེ། རི་དང་ཚལ་ཉམས་དགའ་བ་ཀུན་འཚོལ་དུ་སོང་སོང་བ་ལས། ཡུན་རིང་ཞིག་ལོན་པས་ཤིན་ཏུ་ཉམ་ཐག་ནས། དབྱར་ཚ་བའི་དུས་སུ་བྱེ་མ་ཚ་བ་པུས་མོ་ནུབ་ཙམ་ཞིག་བྱིན་ནས། ངལ་ཆད་དེ་སྐོམ་གྱིས་གདུང་བས་སྲོག་ཆད་ལ་ཐུག་ནས་འདི་སྐད་ཅེས་སྨྲས་སོ། སྙིང་རྗེ་དང་ལྡན་པ་སུ་ཞིག་འདི་ལྟར་སྡུག་བསྔལ་བའི་ལུས་དང་སྲོག་གི་སྐྱབས་སུ་འགྱུར་བ་ཡོད་དམ་ཞེས་སྨྲས་པ་དང་། དེའི་ཚེ་ན་རི་དེ་ལ་གཅན་གཟན་ཀུན་ཏ་ཞེས་བྱ་བ། ལུས་ཀྱི་སྤུ་མདོག་གསེར་གྱི་ཁ་མདོག་ལྟར་འདུག་པ། སྤུའི་ཐོག་མ་ལ་གསེར་གྱི་འོད་འབྱུང་བ་ཞིག་ཡོད་པ་དེས། རྒྱང་མ་ནས་མི་དེས་སྨྲས་པའི་ཚིག་ཐོས་ནས་ཤིན་ཏུ་སྙིང་བརྩེ་བའི་སེམས་སྐྱེས་ཏེ། གང་ན་ཆུ་མིག་གྲང་མོ་ཡོད་པའི་ནང་དུ་ལུས་བཅུག་ནས་མི་དེའི་དྲུང་དུ་ཡོང་སྟེ། མི་དེ་ལ་ཕངས་པས་ཁྱེར་ནས་ཅུང་ཟད་ཅིག་ཉམས་བརྟས་པ་དང་། ཆུ་འགྲམ་དུ་ཁྲིད་དེ་བྲོས་ནས་ཤིང་ཏོག་བཏུས་ཏེ་ཟར་བཅུག་གོ། དེ་ནས་མི་དེ་སོར་ཆུད་ནས་འདི་སྙམ་དུ་བསམས་སོ། གཅན་གཟན་འདི་ནི་རྒྱལ་པོའི་འདོད་པ་ཁོ་ན་ཡིན་ན། བདག་སྲོག་དང་བྲལ་བ་ལས་སྲོག་གི་སྐྱབས་ཏེ། དྲིན་དུ་གཟོ་བ་ཅུང་ཟད་ཀྱང་མ་བྱས་པས། འདི་ལ་བསད་པའི་སེམས་ཇི་ལྟར་ཡང་སྐྱེད། གལ་ཏེ་མ་རྙེད་ན་ནི། རྔོན་པ་དེ་དག་གཉེན་དང་བཅས་པ་ཐམས་ཅད་སྐྱོབ་པ་ཐོགས་པར་འགྱུར་རོ་སྙམ་དུ་བསམས་ནས་མི་དགའ་ཞིང་འདུག་པ་ལས། གཅན་གཟན་གྱིས། ཁྱོད་ཅིའི་ཕྱིར་འདི་ལྟར་མི་དགའ་ཞེས་དྲིས་པས། མཆི་མ་བླགས་ནས་རྒྱས་པར་སྨྲས་པ་དང་། ཀུན་ཏས་འདི་སྐད་ཅེས་སྨྲས་སོ། འདི་ལ་ཁྱོད་མི་དགའ་བར་མ་བྱེད་ཅིག། ངའི་པགས་པ་འདི་ཐོབ་སླ་བ་ཡིན་ཏེ། ཁོ་བོས་བསམས་ན་ཚེ་སྔ་མ་ལ་ལས་གྲངས་མེད་པ་ཞིག་བཏང་བས། ལུས་ཀྱི་བསོད་ནམས་སུ་འགྱུར་བའི་ལས་མ་བྱས་ཏེ། ལུས་ཀྱི་པགས་པ་འདིས་དེ་དག་གི་སྲོག་བསྐྱབ་བོ་ཞེས་སྨྲས་ནས་རབ་ཏུ་དགའ་བའི་སེམས་སྐྱེས་ཏེ། ཁྱོད་ཀྱིས་ཁོ་བོའི་སྲོག་མ་བཅད་པར་པགས་པ་བཤུས་ཏེ་ཁྱེར་ཅིག། འགྱོད་པའི་སེམས་མེད་པར་ཁྱོད་ལ་སྦྱིན་ནོ། དེའི་ཚེ་ན་རྔོན་པ་དེས་པགས་པ་དལ་གྱིས་བཤུས་ནས་ཀུན་ཏས་འདི་སྐད་ཅེས་སྨོན་ལམ་བཏབ་བོ། བདག་གིས་པགས་པ་འདི་ཁྱོད་ལ་བྱིན་ཏེ། མི་མང་པོ་ཕུང་བའི་སྲོག་བསྐྱབས་པའི་བསོད་ནམས་འདི་སེམས་ཅན་ཐམས་ཅད་ལ་བསྔོས་ཏེ། བདག་བླ་ན་མེད་པའི་བྱང་ཆུབ་ཏུ་མངོན་པར་འཚང་རྒྱ་ཞིང་། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ན། མྱ་ངན་ལས་འདའ་བའི་བདེ་བ་ལ་འགོད་པར་ཤོག་ཅིག། ཅེས་སྨོན་ལམ་བཏབ་བོ། དེའི་ཚེ་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྣམ་པ་དྲུག་ཏུ་གཡོས་ཏེ། ལྷའི་ཕོ་བྲང་ཀུན་དག་ཅིང་གཡོས་ནས། ལྷ་རྣམས་དངངས་ཏེ་བལྟས་ན། བྱང་ཆུབ་སེམས་དཔའ་ལུས་ཀྱི་པགས་པ་སྦྱིན་པ་བྱས་པ་མཐོང་ནས། ནམ་མཁའ་ལས་བབས་ཏེ། ཀུན་ད་གང་ན་བར་ལྷགས་པས། ལྷ་རྫས་ཀྱི་མེ་ཏོག་གིས་གཏོར་ཏེ་མཆོད་པ་བྱས་ནས་མཆི་མ་ཆར་བཞིན་དུ་བབ་བོ། པགས་པ་བཤུས་ནས་སོང་བའི་འོག་ཏུ། ཤ་རློན་པ་དེ་ལ་ཁྲག་ཀུན་ནས་ཟག་ཅིང་། སྦྲང་མ་དང་གྲོག་མ་ལ་སོགས་པ་སྟོང་ཕྲག་བརྒྱད་ཅུ་སྙེད། དེའི་ལུས་ལ་འདུས་ནས། ཐམས་ཅད་དེའི་ལུས་ལ་ཟ་ཞིང་། དེ་དག་རྔོག་ཏུ་དོགས་པས་ལུས་ཀྱང་མི་འགུལ་ཏེ། ལུས་ཀྱི་སྦྱིན་པ་བྱས་ནས་དེ་ཉིད་དུ་ཚེ་འདས་བྱས་སོ། སྦྲང་མ་དང་སྲིན་བུ་བྱང་ཆུབ་སེམས་དཔའི་ཤ་ལ་ཟོས་པ་རྣམས་ཀྱང་ཚེ་འཕོས་ནས་ཐམས་ཅད་མཐོ་རིས་ཀྱི་ལྷར་སྐྱེས་སོ། དེའི་ཚེ་ན་རྔོན་པ་དེས་པགས་པ་དེ་ཁྱེར་ཏེ་རྒྱལ་པོ་ལ་ཕུལ་ནས། རྒྱལ་པོ་རབ་ཏུ་དགའ་སྟེ། འདི་ལྟ་བུ་ཤིན་ཏུ་འཇམ་པ་ནི་ཟླ་མེད་དོ་ཞེས་རྟག་ཏུ་ཉལ་བའི་སྟན་དུ་བཏང་ནས་དེ་ལ་ཉལ་ལོ། ཀུན་དགའ་བོ། འདི་ལྟར་རིག་པར་གྱིས་ཤིག། དེའི་ཚེ་དེ་ན་གཅན་གཟན་ཀུན་ད་དེ་ནི་ད་ལྟ་ང་ཡིན་ནོ། རྒྱལ་པོ་ཚངས་བྱིན་དེ་ནི་ལྷས་བྱིན་ཡིན་ནོ། སྲིན་བུ་སྟོང་ཕྲག་80་ནི་ང་ཐོག་མར་མངོན་པར་སངས་རྒྱས་ཏེ། ཆོས་ཀྱི་འཁོར་ལོ་བསྐོར་བ་ན་འབྲས་བུ་ཐོབ་པའི་ལྷའི་སྲས་པོ་བརྒྱད་ཁྲི་བོ་ཡིན་ནོ། ལྷས་བྱིན་གྱིས་དེའི་ཚེ་ན་ཡང་ང་བསད་དེ། ད་ལྟར་གྱི་བར་དུ་ཡང་ང་ལ་སྡིག་པའི་སེམས་ཀྱིས་གསོད་པར་སེམས་སོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་ནས། ཚེ་དང་ལྡན་པ་ཀུན་དགའ་བོ་དང་། འཁོར་མང་པོ་རྣམས་དགེ་བའི་ཆོས་ལ་འདུན་ཏེ། ལ་ལ་ནི་རྒྱུན་དུ་ཞུགས་པའི་འབྲས་བུ་དང་། ལན་གཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་། དགྲ་བཅོམ་པའི་འབྲས་བུ་ཐོབ་བོ། ལ་ལ་ནི་རང་སངས་རྒྱས་ཀྱི་དགེ་བའི་རྩ་བ་བསྐྱེད། ལ་ལ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས། ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། གཅན་གཟན་ཀུན་ཏས་ལུས་ཀྱི་སྦྱིན་པ་བྱས་པའི་ལེའུ་སྟེ་14པའོ།